རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་གྱི་ཡིན། ཐེངས་འདིའི་ལས་རིམ་ལ། ལ་པ་ནོར་བུ་ཚེ་རིང་དང་སྐྱོར་མོ་ལུང་བ་ཨ་ལྕེ་ལྷ་མོ་ཞེས་པའི་གློག་བརྙན་བརྒྱུད་ནས་བོད་ཀྱི་ལྷ་མོའི་གཞུང་གི་བྱུང་རབས་དང་འཕེལ་རྒྱས། བོད་ཀྱི་ལྷ་མོའི་འཁྲབ་གཞུང་གི་ཁྱད་ཆོས་དང་དེའི་རིན་ཐང་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་སྒྱུ་རྩལ་བ་དང་གློག་བརྙན་འཁྲབ་ཁྲིད་པ་བསོད་ནམས་བཀྲ་ཤིས་ལགས་སམ། ཡོངས་གྲགས་སུ་ཨ་ཅག་དགྲ་འདུལ་ལགས་ཕེབས་ཡོད། དགྲ་འདུལ་ལགས་དེ་རིང་བགྲོ་གླེང་ལས་རིམ་ལ་ཕེབས་པ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་ལྟ་ཁྱེད་རང་གིས་གསར་དུ་འཁྲབ་ཁྲིད་བྱས་པའི་བཟོས་པའི་གློག་བརྙན། ལ་པ་ནོར་བུ་ཚེ་རིང་དང་སྐྱོར་མོ་ལུང་བ་ཨ་ལྕེ་ལྷ་མོ་ཞེས་པའི་གློག་བརྙན་འདི་གི་ཅིག་ད་ནང་དོན་འདྲ་མ་སོང་ན་གཙོ་བོ་དེ་ག་རེ་རེད། ནང་དོན་གཙོ་བོ་དེ་ད་སྔར་སྐྱོར་མོ་ལུང་བ་ཨ་ལྕེ་ལྷ་མོ་ཟེར་མཁན་དེ་འདྲའི་ད་ཨ་ལྕེ་ལྷ་མོའི་གི་འཁྲབ་སྟོན་སྒྱུ་རྩལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡིན་པ་གང་ཞིག་ལ་59རྗེས་ལ་ཡ་ང་ཚོ་ལ་ཡ་དུས་ཚོད་ད་སྡུག་ཤོས་དེ་བྱུང་ནས་ང་ཚོ་བོད་བཞག་ནས་ག་ས་ག་ལ་འཐོར་བསྡད་ཡོད་རེད་བ། ད་འཐོར་ནས་རྒན་ལ་པ་ནོར་བུ་ཚེ་རིང་ཟེར་མཁན་དེ་1960འི་ནང་ལ་བོད་ནས་ཆོས་ཐོག་ཕེབས་ཐུབ་ནས་ཁོ་རང་གི་ད་བཙན་བྱོལ་ལུང་པ་ཟེར་བ་རེད། ཕྱི་ལ་ཁོ་རང་གི་ཨ་ལྕེ་ལྷ་མོའི་གི་དེའི་ནང་ནས་སྐྱོར་མོ་ལུང་བ་ཨ་ལྕེ་ལྷ་མོའི་གི་གཞུང་གསུམ་ཡོད་རེད། གསུམ་དེ་རྦད་དེ་ཁོ་རང་གི་ད་བཙན་བྱོལ་ནང་ང་ཚོ་བོད་གཞུང་ཟློས་གར་གཅིག་པུ་མ་རེད། དང་པོ་ཁོ་རང་གི་ཀ་བློན་སྦུག་ལ་ཡ་བསླབ་གནང་བ་རེད། ཕ་ག་ལ་ཡ་རྒན་ལགས་ཀྱིས་ལོ་བཞི་གི་ནང་ལ་ཡ་ལྷ་མོ་ཆེ་ཁག་བཞི་བསླབ་གནང་འདུག་བ། དེ་ནས་རྦད་དེ་རྒན་ལགས་མར་དྷ་རམ་ས་ལ་ལ་བསྐོངས་ནས་བོད་གཞུང་ཟློས་གར་ལ་ཡ་ད་ལྷ་མོ་བསླབ་ཡས་ཀྱི་འགོ་ཚུགས། འགོ་ཚུགས་པ་མ་ཟད་ཀྱི་ག་ལ་གང་འཚམ་བསླབ་ཚར་བའི་རྗེས་ལ་བོད་གཞུང་ཟློས་གར་ལ་ཏོག་ཙམ་རྙོག་དྲ་རུ་བྱུང་བྱས་ནས་མཁན་པོ་མང་པོ་ཅིག་སློབ་གྲྭ་ཁག་ལ་ཡ་སློབ་ཁྲིད་གནང་མཁན་དང་དེ་འདྲའི་རབ་ཅིག་བྱས། རྒན་ལགས་ལ་ཡ་སྐུ་ཟླ་དང་ཨ་བ་དེ་འདྲ་ཡོད་ཙང་ད་མི་ཚེ་ཅིག་སྐྱེལ་དགོས་ཡོད་དུས་རྒན་ལགས་ཀྱིས་ད་ག་འདྲ་ཡིན་ན་མི་ཚང་མ་འགྲོ་གི་འདུག་ཚང་མ་ཕན་པ་དགེ་རྒན་དང་དེ་འདྲ་ལ་ཡ་འགྲོ་དུས་ཡང་ཅིག་ཕ་ག་ལ་ཡ་ཅིག་གླ་ཕོགས་རག་ཅིག་བྱས་ཅིག་མི་ཚེ་རེ་ཏོག་ཙམ་གྱི་ལམ་ཁ་དེ་ཏོག་ཙམ་ཆེ་ཡ་མེད་འགྲོ་བསམ་ནས་དེ་འདྲ་མང་པོ་དེ་འདྲ་ཕྱིན་པ་རེད། ཡང་བྱས་ཙང་རྒན་ལགས་ཕ་གི་གཞིས་ཆགས་རུ་ཐོབ་ཐང་རག་བྱས་ནས་མའི་སོར་བེ་ལ་ཀུ་པི་གི་གཞིས་ཆགས་དེའི་ནང་ལ་ཡ་ཕ་གི་སླེབས། སླེབས་མ་ཐག་འདྲ་པོ་ཅིག་ལ་ཡ་ཡང་བེ་ལ་ཀུ་པི་གི་ལྷ་མོ། ད་གང་ལྟར་འདིར་བ་ལ་པ་ནོར་བུ་ཚེ་རིང་ཁོ་རང་གི་ལོ་རྒྱུས་རེད་བ། ལགས་འོང་། ད་ད་ལྟ་ཁྱེད་ཁོ་རང་དེ་ཟློས་གར་རྙོག་དྲ་དེ་བྱུང་བ་དེ་རྙོག་དྲ་ག་རེ་བྱུང་བ་རེད། ད་རྙོག་དྲ་དེ་ག་རེ་ཟེར་བ་ད། རྙོག་དྲ་གཙོ་བོ་ད་ཅིག་ཟིང་ར་བ་དེ་ངས་ཧ་གོ་གི་མི་འདུག་དེ་ཡིན་ན་དེའི་སྐབས་སུ་ཅིག་ཡོད་རེད་བ། 62 63ནང་སྐད་བཤད་གི་ཡོད་རེད་བ། ང་ཚོ་ཆོས་ཐོག་ནས་བསྡད་ཚེ་སླེབས་ཚར་ས་རེད། ཡིན་ན་ཡང་ད་སྒྲིག་འཛུགས་ཨེ་འདྲ་ཞིག་འགྲོ་གི་ཡོད་རེད། མི་ཚང་མ་ག་ལ་བར་ད་ཅིག་ས་སྐྱིད་ས་ག་བ་འདུག་འོ་ད་འདི་འདྲ་ལ་ཡ་འགྲོ་འགྲོ་འདི་འདྲ་བྱས་སོང་དེ་ཁ་ཤས་ལ་ཡ་ས་ཆ་ཡག་ག་འདི་འདྲ་ལ་དགེ་རྒན་འགྲོ་ཡ་རེད། འདི་འདྲ་འདྲ་བྱས་བེད་མང་པོ་ཏོག་འཁྲུག་འདུག་བ། ཧ་ལམ་སུ་སྒོ་རྒྱག་མེད་འགྲོ་བསམ་ཡ་འདི་འདྲའི་དུས་ཚོད་འདི་འདྲ་རྙོག་དྲ་རེ་ཅིག་སླེབས་འདུག་བ། དེ་འདྲའི་སྐབས་སུ་བྱས་ཙང་རྒན་ལགས་ད་སྤུ་གུ་བུ་ཕྲུག་གསོ་རྒྱུ་ཡོད་ཙང་རྒན་ལགས་མར་གཞིས་ཆགས་ཐད་འདུག་བ། མི་ཚང་མ་ཡར་མར་འགྲོ་གི་ཡོད་རེད་པ། ད་རྩྭ་བཟང་ས་ཟེར་བ་རེད་ཟེར། འོ་འདི་འདྲ་རུ་ཅིག་ཐད་བྱས་ནས་རྒན་ལགས་ཕ་ག་ད་གཞིས་ཆགས་ཀྱི་ཐོབ་ཐང་རེ་ཧྲ་ཅིག་མི་ཚེ་འགོ་བཙུགས་དགོས་བསམ་ལ་ཡང་ད་ག་ཡ་ཟླ་བ་དྲུག་བྱས་ནས་ཡང་བསྐྱར་ཟློས་གར་ནས་ཡང་སྐབས་དེར་སྐུ་མདུན་བཀའ་རེ་གསུངས་ནས་འདི་འདྲ་ནོར་བཟང་གི་གཞུང་འདི་བསླབ་དགོས་ཀྱི་འདུག་རྒན་ལགས་ཡར་ཕེབས་རོགས་བྱེད་བྱས་ཙང་ཡང་རྒན་ལགས་ཡར་ཕེབས། ཡང་ཟླ་བ་དྲུག་བསླབ། ཡང་དེ་ནས་མར་སྤུ་གུ་བུ་ཕྲུག་དེ་ལྟ་ག་འགྲོ་དགོས་རེད་བ། དེ་འདྲ་དེ་འདྲ་བྱས་ནས་ད་གང་བྱས་ངས་དོན་དག་རེ་ཞུས་པ་རེད་བྱས་ན་དེའི་རྗེས་ནས་རྦད་མི་ཚང་ཁོ་རང་ཡར་ཡང་བསྐྱར་སྤོས་ནས་ཟློས་གར་ལ་རྦད་ཁོ་རང་ཟློས་གར་ལ་ཞུགས་ནས་ལྷ་མོ་ཆེ་ཁག་ཕལ་ཆེར་བརྒྱད་དགུ་དེ་འདྲ་རྒན་ལགས་ཀྱི་དབུ་ཁྲིད་ནས་དེ་འདྲ་བསླབ་ཡོད་རེད་བ། དེའི་ནང་ནས་རྒན་ལགས་ག་རེ་ནས་མཆོག་ཏུ་གྱུར་པ་རེད་ཟེར་ན་སྐྱོར་མོ་ལུང་བའི་གཞུང་འདི། དེ་སྐྱོར་མོ་ལུང་བའི་ དེ་ང་ཚོ་རིམ་པས་རིམ་པས་ཡོང་གི་ཡིན། དེ་ནི་ད་ལྟ་ད་ཁྱེད་རང་གིས་ཅིག་ གློག་བརྙན་འདི་བྱས། ད་ལྟ་ལ་པ་ནོར་བུ་ཚེ་རིང་དང་ཨ་ནི་སྐྱོར་མོ་ལུང་བ་ཟེར་གློག་བརྙན་འདི་བྱས། དེའི་སྔོན་ན་ཁྱེད་རང་ཨ་ཇོ་རྣམ་རྒྱལ་ཟེར་ཡང་ཁྱེད་རང་གློག་བརྙན་ཅིག་བཟོས་སོང་། ཅིག་གློག་བརྙན་འདི་རིགས་དེ་ཁྱེད་རང་བཟོ་དགོས་ཡ་ནི་ཅིག་གནད་འགག་ར་མ་སོང་ན་ག་རེ་མཐོང་གི་ཡོད་རེད། ད་འདི་བྱས་ཙང་ང་ཚོ་ཟློས་གར་ནང་ལ་ཡ་ཨ་ནི་དེ་འདྲའི་གོ་སྐབས་ཅིག་རག་པ་རེད། གོ་སྐབས་རག་ནས་ཨ་ནི་མི་ཚེ་དངོས་གནས་ཕ་གི་ན་ཡོད་པའི་སྐབས་སུ་དཔེ་སྐྱིད་པོ་རེད། གཞས་དང་གླུ་དང་ལྷ་མོ་དེ་འདྲའི་ཁོ་རང་སྦྱངས་བསྡད་ཀྱི་ཡོད་རེད། ཡང་སྐབས་རེ་སྐབས་རེ་ག་རེ་ད་ང་ཚོ་མཐོང་རྒྱུ་ད་ཅིག་མང་དྲགས་ནས་བྱེད་རྒྱུ་མང་དྲགས་ནས་ཨ་ནི་མང་ཆེ་བ་ད་ག་རང་ད་ཟློས་གར་ནས་དགོངས་པ་ཞུས་ཨ་ནི་ཕྱིན། ཨ་ནི་སོ་སོ་མུ་མཐུད་ནས་འདི་སོ་སོའི་སྒྱུ་རྩལ་ཤེས་པ་འདི་ཞེ་དྲག་བེད་སྤྱོད་མེད་དེ་འདྲ་བྱས་ཡང་མེད་པ་རང་མ་རེད། ཡང་ཕ་ཏི་པ་ཕྱི་རྒྱལ་ཕྱིན་ཕྱིན་ཟློས་གར་ཟུར་པ་ཚང་མས་ཀྱི་དཔེ་ད་གང་ཡོང་ཅི་ཡོང་གི་ད་སོ་སོའི་གཟའ་ཉི་མ་དང་དེ་འདྲའི་སྤེན་པ་དེ་འདྲའི་ཡ་དུས་ཚོད་སྤྲད་བྱས་ནས་འདི་འདྲའི་སློབ་ཁྲིད་འདི་འདྲ་གནང་འདུག་བ་བྱས་ན་ད་འདི་ག་ཅིག་ང་ཚོས་ཤེས་ཀྱི་ཡོད་རེད་མ་གཏོགས་ཡང་འདི་མི་མང་པོའི་སྒང་ལ་ཡ་འདི་གོ་སྐབས་རག་ཡོད་མ་རེད་བ། ཡིན་ན་འདི་ང་ཚོས་ཤུགས་ཆེན་པོ་སྤེལ་ཐུབ་ཀྱི་མི་འདུག་བ། ད་ལ་པ་ནོར་བུ་ཚེ་རིང་གིས་ཨ་ནི་དཔེ་སྐྱོར་མོ་ལུང་དཔེ་དེ་འདྲའི་གི་ལོ་མང་པོ་གི་དཔེ་ད་སྒྱུ་རྩལ་པ་མང་པོ་དུས་རབས་དང་དུས་རབས་ནས་དེ་འདྲའི་ཉར་ཚགས་བྱས་བཞག་པའི་སྒྱུ་རྩལ་འདི་ལ་པ་གིས་ང་ཚོ་ལ་ཡ་རྩིས་སྤྲད་པ་རེད་བ། ད་འདི་ངས་འདི་འདྲའི་རེ་ཅིག་བཟོས་ནས་ལྷ་མོ་གཅིག་འཁྲབ་ན་མི་25་30་སྒོ་ནས་འཁྲབ་དགོས་ཀྱི་རེད་བ། ཡིན་ན་ད་ལོ་རྒྱུས་རབ་ཅིག་མི་གཅིག་གིས་བཤད་ཐུབ་ཀྱི་རེད་བ། ད་འདི་ཞེ་པོ་ཅིག་གལ་ཆེན་པོ། གང་ཟེར་ན་དེང་སང་ད་ལྷ་མོ་དང་དེ་འདྲའི་ཞེ་དྲག་ཅིག་དར་ཁྱབ་དང་ཅིག་ཡ་མྱུར་སྐྱོབ་བྱེད་ཡ་ལ་ཡ་ཅིག་ལྷག་པར་གསར་པ་ཞིག་སླེབས་ཡོད་རེད། ཡིན་ན་འཁྲབ་པའི་གཅིག་པུ་མེད་པ་ད་འདི་གི་ལོ་རྒྱུས་འདི་གལ་ཆེན་པོ་འདུག་ལ། མཚམས་འདི་ང་ཚོའི་ཟློས་གར་ཚོགས་པའི་ནི་དགེ་རྒན་དམ་པ་ནོར་བུ་ཚེ་རིང་ལགས་ཀྱི་ནི་ཉམས་མྱོང་གསུངས་པའི་བརྙན་འཕྲིན་ཚན་པ་ཅིག་གཟིགས་རོགས་གནང་། ལ་ཡ། སྟོད་ལུང་ན་ད་ལྟའི་ནུབ་ཕྱོགས་ཟེར་མཁན་ལུང་པ་ཅིག་ཡོད་རེད། དེ་ཡ། ཨ་མ་ཐང་སང་ཟེར་མཁན་དེ། ད་དེ་ཚོ་གང་ག་ད་ང་རས་ཨ་ལས་ཅིག་ཧམ་པ་རབ་ཅིག་བཤད་ག་བྱས་མི་འདུག་ང་རས་ཅིག་པ་ཕ་དང་ཁོང་ཚོས་བཤད་བཞག་པའི་དེ་འདྲའི་སྐད་ཆ་རབ་ཅིག་རེད། ཨ་མ་ཐང་སང་ཟེར་མཁན་དེ་ཨེ་ནི་ཅིག་ད་དུ་བ་མི་ལས་ཀ་མེད་བསྡད་པ་རབ་དེ་འདྲའི་ད་དེ་འདྲའི་གང་ག་རུག་རུག་རུག་བཟོས་བྱས་ཨེ་ནི་ནུབ་ཕྱོགས་ཟེར་མཁན་དེ་ཡ་ལྷ་མོ་བཙུགས། ལྷ་མོ་བཙུགས་དུས་ཙ་ན་དེ་ནི་ཨ་མ་ཐང་སང་ཟེར་མཁན་དེ་སྐྱེ་དམན་རྦད་དེ་གཞན་དང་མ་འདྲ་རབ་ཅིག་ཡོད་ཡིན་འདྲ། ཆེན་པོ་རུ་ཆགས་ནས་ཅིག་ལྷ་མོ་འཁྲབ་དུས་ཙ་ནས་རྒྱལ་པོ་ཐོན་ཡ་ལ་སོགས་པ་ད་སྲིན་པོའི་ཨ་མ་ཐོན་ཡ་ལ་སོགས་པ་ད་དེ་བ་ཚོང་དཔོན་ནོར་བཟང་ཐོན་ཡ་ལ་སོགས་པ་ཟླ་བའི་སེང་གེ་ཐོན་ཡ་ལ་སོགས་པ་འདྲ་མ་འདྲ་གང་ག་ད་དེ་དུས་དེའི་བར་རུ་ཐོན་པ་རེད། ད་དེ་ཐོན་བྱས་དེ་འདྲས་དེ་འདྲས་དེ་འདྲས་བལྟས་ན་ཨ་ནི་ཨོ་59་ལ་ཡ་ཨ་ནི་བོད་ལ་ཟིང་འཁྲུག་ལངས། ཟིང་འཁྲུག་ལངས་ནས་དེ་ནི་ང་ཚོ་ལྷ་མོ་ནང་ནས་ངས་བརྩིས་པའི་མི་ལྔ་ཟིང་འཁྲུག་ནང་ལ་ཐེབས། དམག་རྒྱག་ས་ནས་ཟིན་བྱས། ཨ་ནི་ང་ཚོ་གནང་སྦྱིན་ཕང་དང་གནང་སྦྱིན་ཕང་ལ་ཡ་ཟླ་བ་དྲུག་ཙམ་དྲུག་ཙམ་ཞིག་བསྡད་ཡོད་རེད། དེ་ནས་མར། ད་དེ་ནས་ད་ལྟ་ཅིག་ཁྱེད་རང་གི་གློག་བརྙན་འདི་ནང་ན་ཅིག་ད་ལྷ་མོའི་འཁྲབ་གཞུང་དེ་ཅིག་མང་པོ་ཅིག་རིགས་འདྲ་མ་སོང་ན་ཁ་ཤས་ཅིག་ཐོན་ཡོང་གི་འདུག་ཨ་ནི་ལྷ་མོ་དེ་ཐོག་མ་ཅིག་ག་འདྲ་བཟོས་བསྡད་པ་རེད། དེ་ནས་རིགས་འདྲ་མ་སོང་ན་ཅིག་ད་ང་ཚོ་མདོར་བསྡུས་ཅིག་བྱས་པ་ཡིན་ན་རིགས་ག་ཚོད་ཟེར་བ་རེད་ལྷ་མོའི་རིག་གཞུང་ནང་། ད་འདི་ད་ལྷ་མོ་འབྱུང་ཁུངས་དང་ཨ་ནི་གཙོ་བོ་དེ་ཐང་སྟོང་ནས་མར་བྱུང་བ་རེད་བ། ཐང་སྟོང་རྒྱལ་པོ་གི་དུས་རབས་14་15འི་ནང་ལ་འདི་འདྲ་རུ་བྱས་ནས་ཨ་ནི་དེ་སྤུན་བདུན་བྱས་ཨ་ནི་འབག་དཀར་པོ་གི་དེའི་སྐབས་སུ་བྱས་ཏེ་ཐང་སྟོང་རང་གི་ཨ་ནི་རྔ་དང་སྦུབ་དཀྲོགས། ཨ་ནི་དེ་བུ་མོ་སྤུན་བདུན་དེ་གི་འཁྲབ་བྱས་ནས་དང་པོ་འགོ་ཚུགས་སྟངས་རབ་དེ་དེ་འདྲ་རུ་བྱུང་འདུག་བ། དེ་ལ་ཡང་ད་ཁོ་རང་ཚོ་ཟེར་འཕྱོངས་རྒྱས་ཁ་དྲོ་སྤུན་བདུན་ཟེར་གི་འདུག་བ། འོ་དེ་དེ་ནས་བྱས་ནས་ཨ་ནི་དེ་ཁ་དྲོ་སྤུན་བདུན་དེ་ཡང་གཅིག་བྱས་ན་དེང་སང་ད་ཏྲེ་ཞོལ་པ་ཏྲེ་ཞོལ་པ་ལབ་དགོས་རེད། ཡིན་ན་མ་འདྲ་རེད་འདུག་ཁོ་སྡེ་ཚན་ལོགས་ཀ་རེད་འདུག་དེ་ཡིན་ན་བཀྲ་ཤིས་ཞོལ་པ་ཟེར་ན་ང་ཚོ་དང་པོ་ཡིན་ཟེར་བ་རེད། ཨ་ནི་ད་འཕྱོངས་རྒྱས་མཁའ་འགྲོ་སྤུན་བདུན་ཟེར་མཁན་དེ་ཁོང་ཚོ་དང་པོ་ཡིན་ཟེར་གི་འདུག་བ། ད་འདི་འབག་དཀར་པོ་གི་ལོ་རྒྱུས་རེད་བ། ད་འདི་ལ་ཡ་ལོ་1000ཙམ་གྱི་ལོ་རྒྱུས་ཡོད་ཟེར་གི་རེད་བ། ད་འདི་ནས་མར་ལོ་600སླེབས་དུས་ཨ་ནི་འབག་སྔོན་པོ་ལས་བྱས་ནས་ཨ་ནི་དར་ཁྱབ་ཆེར་ཕྱིན་བྱས་ནས་ཨ་ནི་འཁྲབ་མཁན་སྡེ་ཚན་འདྲ་བོ་ཞིག་ཡིན་ན་ཨ་ནི་གཅུང་རིན་པོ་ཆེ་ཟེར་གཅུང་འབག་ཟེར་ནས་ལྷ་མོ། ཨ་ནི་དེ་ནས་ཤངས་པ་ཟེར་ནས་ཨ་ནི་ད་ཁོང་ཚོ་གི་ཨ་ཅེ་ལྷ་མོ་ཚོགས་པ་ཅིག་ཨ་ནི་དེ་ནས་རྒྱང་མཁར་ཆོས་སྡེ་ཁོང་ཚོ་གི་ལྷ་མོ་ཚོགས་པ་ཅིག་བྱས། ཨ་ནི་ད་དེ་འདྲ་དེ་འདྲ་དེ་འདྲ་ལོ་དུས་རབས་དང་དུས་རབས་ཕྱིན་ནས་ལྷ་སའི་ནང་ལ་ཡང་སྐྱོར་མོ་ལུང་ང་ད་སྔོན་ལ་དེ་ཨ་ཅེ་དྭངས་བཟང་དེ་འདྲ་བྱས་ནས་བྱུང་བ་རེད་ཟེར་དེ། དཔེ་དེ་ཞེ་པོ་ཅིག་སྐད་གྲགས་ཆེན་པོ། ད་དེང་སང་མཐོང་རྒྱུ་དང་གོ་རྒྱུ་ཏོག་ཙམ་ཡོད་པ་དེ་སྐྱོར་མོ་ལུང་ང་དེ་ད་མཐོང་ཡ་ཡོད་རེད། ད་དགེ་རྒན་དང་དེ་ཚོ་ང་ཚོ་བསླབ་བསྡད་རེད་བ། གཞན་པ་ཁོ་རང་ཚོ་ད་གཅུང་པ་དང་ད་ཤངས་པ་རྒྱང་མཁར་ཟེར་འདི་དེང་སང་དཔེ་གོ་ཡས་དཀོན་པོ། མཐོང་ཡས་དཀོན་པོ་ཡིན་ན་ཤུལ་ཡོད་རབས་དེ་འདི་བོད་ལ་ལྷག་བསྡད་ཡོད་རེད་ལགས། ད་ལྟ་ཁྱེད་རང་གི་དེ་གློག་བརྙན་དེ་ནང་ད་ལྟ་ཐོན་ཡོང་གི་རེད། ནི་འབག་དཀར་པོ་དང་འབག་སྔོན་པོ་ཟེར་གི་རེད། ད་སྐྱོར་མོ་ལུང་བ་དེ་འབག་དཀར་པོ་ཁོངས་ལ་འདུས་གི་རེད། འབག་སྔོན་པོ་ཁོངས་ལ་འདུས་གི་རེད། དེ་འབག་སྔོན་པོ་སྒང་ལ་ཐོན་གི་འདུག་ལགས། ཨ་ནི་སྐྱོར་མོ་ལུང་བ་དེ་ད་ལྟ་གསུངས་པར་བྱས་ན། ད་ཆིག་སྟོང་དུས་རབས་17 18དེ་བ་ལ་མེད་འགྲོ་བསམ་གི་འདུག་དེ་སྐྱོར་མོ་ལུང་བ་ཟེར་དེ་ས་ཆའི་མིང་རེད། མི་གི་མིང་རེད། སྐྱོར་མོ་ལུང་བ་ཟེར་དེ་ག་རེ་རེད། དེ་ས་ཆའི་མིང་ཡིན་པ་འདྲ། སྟོད་ལུང་ཟེར། སྟོད་ལུང་ལ་ཡ་ཨ་ནི་སྐྱོར་མོ་ལུང་ཟེར་གི་ལྷ་མོ་ཚོགས་པ་ཞེས་པ་འདྲ་འདུག་བ། ད་འདི་ཨ་ནི་ཨ་ཅེ་དྭངས་བཟང་སྐད་གྲགས་ཆེན་པོ་བྱས་ཨ་ནི། ལྷ་སའི་གི་ད་ལྷ་མོ་སྐྱོར་མོ་ག་ས་ལྷ་སའི་གི་སྐྱོར་མོ་ལུང་བ་འཁྲབ་མཁན་ཆོ་ར་ཁོང་ཚོ་མར་ཏོག་ཙམ་ཉམས་ཕྱིན་ནས་ཨ་ནི་ཨ་ཅེ་དྭངས་བཟང་དགེ་རྒན་བྱས་ནས་ཨ་ནི་སྐྱོར་མོ་ལུང་བ་དང་ཡང་བསྐྱར་འཕེལ་རྒྱས་ཆེ་རུ་ཕྱིན། ཨ་ནི་དེ་གི་རྗེས་ལ་དགེ་རྒན་དཔེ་ཞེ་པོ་སྐད་གྲགས་ཆེན་པོ་དེ་འདྲ་མང་པོ་བྱུང་མྱོང་འདུག་བ་ལགས། གཤམ་ལ་གྲུབ་ཐོབ་ཐང་སྟོང་རྒྱལ་པོའི་ལྷ་མོའི་གཞུང་གསར་གཏོད་དང་བོད་ལ་ལྕགས་ཟམ་བཙུགས་པའི་ནི་བརྙན་འཕྲིན་འགྲེལ་བཤད་ཀྱི་བརྙན་འཕྲིན་ཚན་པ་ཅིག་གཟིགས་རོགས་གནང་། བོད་ཡུལ་ནི་ས་ཡི་ཁ་རྒྱ་ཆེ་ཞིང་། རི་མཐོ་ལུང་གཟར་ཆེ་བས་འགྲིམ་འགྲུལ་སྟབས་མི་བདེ་བ་དང་། བོད་རིགས་མི་དམངས་ཀྱི་ཐོན་སྐྱེད་དང་འཚོ་བར་དཀའ་ངལ་མང་པོ་བྱུང་། དེའི་སྐབས་ཀྱི་མདོ་དབུས་མཐོ་སྒང་ལ་འཕྲེད་དུ་ཉེ་བའི་གཙང་པོ་རེ་རེའི་ཐོག་ལ་ལྕགས་ཟམ་རེ་རེ་འཛུགས་རྒྱུར་དམ་བཅས། ཡིན་ན་ཡང་། ལྕགས་ཟམ་འཛུགས་རྒྱུར་མ་རྩ་འབོར་ཆེན་དགོས་པ་མཁྱེན། ཁོང་གིས་གསོ་རིག་དང་བཟོ་དབྱིབས་བཟོ་རྩལ་ཤེས་བྱ་མང་པོར་སློབ་སྦྱོང་མཛད། བལ་པོ་ནས་བོད་ལྗོངས་ལ་སླེབས་རྗེས། རི་ཆུ་མང་པོ་བརྒལ། དཀའ་ངལ་ཁྱད་བསད་བྱས། མང་ཚོགས་ལ་ཟམ་པ་འཛུགས་རྒྱུའི་གལ་ཆེན་རང་བཞིན་རྒྱ་ཆེན་པོར་ཁྱབ་བསྒྲགས་བྱས། མི་མང་པོའི་ཡིད་ཆེས་དང་སྲིད་གཞུང་གི་རྒྱབ་སྐྱོར་ཐོབ། 1430ལོར་ཡར་ཀླུང་གཙང་པོའི་ཐོག་ལ་ལྕགས་ཟམ་ཐོག་མ་འཛུགས་རྒྱུ་བྱུང་། བུ་ཆེན་གྱི་བྱུང་ཁུངས་དེ་སྒམ་པོ་ཐང་སྟོང་རྒྱལ་པོའི་སྐུ་ནས་མར་ཅིག་མི་རྟག་སྒྱུ་སྐུ་དང་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་གསུང་མཁན་དེ། དེ་ཡང་མར་ཐང་སྟོང་རྒྱལ་པོའི་གི་མར་ལོ་ཆེན་རཏྣ་བྷ་དྲ་དང་ལོ་ཆེན་རཏྣ་བྷ་དྲ་གིས་མི་མང་ལ་མར་བཀའ་གནང་བྱས། དེ་གི་དེ་རང་གི་ཅིག་བླ་མ་དཀོན་མཆོག་ལ་གསོལ་བ་སྙིང་ཐག་པ་ནས་བཏབ་དང་མ་བཏབ། དེ་ནས་ལས་རྒྱུ་འབྲས་རྩིས་དང་མ་རྩིས། དེ་ཚོ་དེ་ལོ་ཆེན་རཏྣ་བྷ་དྲ་གིས་དེ་མར་འགྲེལ་བཤད་ཀྱི་ཐོག་ནས་མར་གསུང་གི་ཡོད་རེད་ལ། ཆོས་མགོ་ཐོན་པ་དེ་མ་ཎི་དེ་ཡིན། མ་ཎི་དག་བྱེད་ནི་ལ་ཡོད་ནི་ཅི་ཏོག་ཏུ་རུ་ཀློང་ནས་དྲན་པ་གནང་རོགས་ང་ཡོད་ཅེས། མ་ཎི་དྲན་པ་ལ་དཀའ་ལས་ཁག་པོ་མི་འདུག་སྟེ། ས་དང་ང་ཡང་མདོ་དེ་ཡེ་ལེན་ན་ང་རྒྱལ་གྱི་གུ་གུ་ང་ལ་ལེན་དགོས་འདུག་མ་ཎི་དྲན་པ་ལ་རྒྱལ་གྱི་གུ་གུ་ཆེ་ནས་མོ་དགོས་ང་ཡོད་དོ། ས་ཞིང་ཡོད་ས་ཞིང་མ་ཎི་ང་ཡོད་འགྲོ། མ་ཎི་ཟས་ཀྱི་མོ་ལ་ང་ཡོད་འགྲོ་དོ་ཡོད་མེད། ཉ་ལ་ཞིང་ཡོད་ཉ་ལ་ཞིང་ཡོད་མ་ཎི་ང་ཡོད་འགྲོ། མ་ཎི་ཡོད་གཉིད་ལ་ཤོར་དོ་ཡོད་མེད། འགྲོ་ཞིང་འགྲོ་ཞིང་མ་ཎི་འགྲོ། མ་ཎི་ང་རྐང་པའི་གོག་ཏུ། ད་ལྟ་མ་ཎི་བླ་མ་དེ་སྔས་མ་ང་ཚོ་མ་སུ་རི་ཡོད་དེ། མ་སུ་རི་ལ་དགོན་པ་དེ་ཡང་རྟག་པར་འདི་འདྲ་མ་ཎི་འདི་འདྲ་གསུང་གི་རེད། དེ་ནས་ད་ཁྱེད་རང་གི་གློག་བརྙན་དེའི་ནང་ལྷ་མོའི་དགེ་རྒན་ནོར་བུ་ཚེ་རིང་ལགས་ཀྱིས་ཨ་ནི་ད་ག་རེ་གསུང་གི་འདུག་ན། ཁྱེད་རང་གིས་ད་བགྲེས་ཆུང་གིས་དེ་འདྲ་ཟློས་གར་རྒན་པ་མང་པོ་བྱས་ཁོ་རང་གིས་བསླབ་དགོས་ཡ་དེ་ཚོ་དཔེ་དེ་ཚང་མ་བསླབ་བྱས་ཁྱེད་རང་ཚོ་ཨ་ནི་ཅིག་རྒྱུན་འཛིན་འདྲ་ཡག་པོ་བྱེད་ཐུབ་ཡོད་པ་ནི་རེ་བ་རེད་དེ་ཆེན་པོ་ཡོད་གསུང་གི་འདུག་ད་ཁྱེད་རང་རྣམ་པས་ཨ་ནི་ཅིག་མི་རབས་རྗེས་མ་དེ་ལ་དེ་རྩིས་སྤྲོད་ག་འདྲ་རྩིས་སྤྲོད་ཅིག་ག་ཚོད་བྱེད་ཐུབ་ཀྱི་འདུག་བྱས་ཙང་རྒན་ལགས་ཀྱིས་དཔེ་དེ་ཁོ་རང་གོང་ལ་ཡར་ཕེབས་དུས་ཨ་ནི་ཁོ་རང་ཐུགས་བསམ་ལ་ཡ་འདི་འདྲ་འཁོར་གནང་འདུག་བ། ཨ་ནི་རྒན་ལགས་ཀྱིས་ད་ང་རང་ཚོ་གི་ད་བྲོ་པ་རྒན་པ་དང་ཨ་ནི་འདི་ཚོ་ལ་ཡ་རྒན་ལགས་ཀྱིས་རེ་བ་ཞེ་དྲག་གནང་གི་འདུག་བ། ཨ་ནི་བཀྲས་ཆུང་ལགས་དང་ ང་ཚོ་མཁན་པ་མང་པོ་ཅིག་མཚན་སྨོས་ཀྱི་འདུག་བ། དེ་འདྲ་བྱས་ནས་ད་ག་ནང་བཞིན་ཁོ་རང་གསུངས་པ་ནང་བཞིན་གྱི་འཁྲབ་སྟོན་སྒྱུ་རྩལ་ཁོ་རང་ཐོག་ལ་འཁྲབ་ཡས་ལ་དངོས་གནས་ཡག་ཐག་ཆོད་ཡོད་རེད། རེད་བ། ད་ཨ་ད་དངོས་གནས་ཁོ་རང་ད་ཅིག་ལག་ལེན་ཁོ་རང་ལྟར་དཀའ་ལས་རྒྱབ་བྱེད་མཁན་ཞིག་ཡོད་རེད་བ། ད་དཔེར་ན་ཆ་བཞག་ན་རྒན་ལགས་དགོངས་པ་རྫོགས་ནས་ཕ་གི་ཟློས་གར་རང་ལ་ཡ་ལྷ་མོའི་དགེ་རྒན་དཔེར་ན་ཆ་བཞག་ན་བསོད་ནམས་ཕུན་ཚོགས་ལགས། བ་ཁོ་རང་གི་ལྷ་མོ་བསླབ་བྱས་ནས་རྒན་ལགས་རྩ་ནས་སྦྱངས་པ་ཁོ་རང་ཤེས་པ་དེ་སྤུ་གུ་ཚོ་བསླབ་བྱས་ནས་བ་སྤུ་གུ་དེ་ཚོ་དེང་སང་ཁོ་ཚོ་གིས་ཕལ་ཆེར་ཧ་ལམ་རྒན་བསོད་ནམས་ལགས་བསླབ་པ་ནང་བཞིན་ཁོ་རང་ཚོ་གིས་གཞན་དག་བསླབ་ཐུབ་ཡས་ཀྱི་དེ་ག་ཀྱི་ཤེས་ཚད་དེ་འདྲ་ཆགས་ཡོད་རེད། ད་ཡིན་ན་ཨ་འདའི་དུས་ཚོད་དེ་ལ་ཡ་ལྷ་མོ་དགེ་རྒན་ཟེར་གཅིག་གཅིག་ཆགས་དུས་ཁོ་གཞུང་ཆ་ཚང་ངག་ཐོག་གོ་ཡས་དངོས་གནས་བྱས་ན། ཨ་ནི་ལྷ་མོའི་འཁྲབ་སྟངས་ཕོ་འཁྲབ་མོ་འཁྲབ་ཚང་མ་ཤེས་དགོས་ཡས། ཨ་ནི་དེ་གི་ཨ་ནི་ཆས་གོས་ག་རེ་གྱོན་དགོས་ཡོད་མེད། ཨ་ནི་དེ་གི་སྔགས་དང་འབུབས་ཀྱི་འགྲོ་སྟངས་པ་དེ་ཚོ་ཚང་མ་ཤེས། དེ་འདྲའི་རབས་བྱས་པ་རེད་བྱས་ན་ད་དངོས་གནས་དགེ་རྒན་གྱི་ཨ་ནི་གོ་གནས་དང་མཚན་རབས་དེ་སླེབས་ཀྱི་ཡོད་རེད་བ། དེ་འདྲའི་ད་དེ་འདྲའི་རང་ད་ག་འདྲ་ཡིན་ན་ཡིན་ན་དཔེ་བརྒྱ་ཆ་ར་མ་སོང་བརྒྱ་ཆ་80་ད་ང་ཚོའི་དགེ་རྒན་ད་བསོད་ནམས་ཕུན་ཚོགས་ལགས་དང་ད་བསམ་གཏན་དོན་གྲུབ་ལགས་ཁོ་རང་གཉིས་ཀྱིས་དེ་འདྲའི་གནང་ཐུབ་ཀྱི་རེད། རྒན་ལགས་ཀྱིས་རེ་བ་བྱས་ཡོད་རེད། ངས་ཀྱིས་ད་འདི་འདྲའི་མིག་མཐོང་ལག་ཟིན་གྱི་ངས་ཀྱིས་འདི་འདྲ་ཞུ་གི་ཡོད། འདི་འདྲའི་ང་ཚོ་བཙན་བྱོལ་ནང་འདི་འདྲའི་ཉར་ཚགས་བྱས་ཡོད་རེད། ཨ་ནི་དེང་སང་ད་ལྷ་མོའི་ཐོག་ལ་ཡ་ད་དཔེར་ན་ཆ་བཞག་ན་སང་ཉིན་གནངས་ཉིན་འདི་བ་ཊོ་རོན་ཊོ་ལ་ལྷ་མོ་འཁྲབ་ཀྱི་འདུག་བ། ཨ་ནི་དེ་ཡ་ཟློས་ཟུར་མང་པོ་ཅིག་གིས་བསླབ་བྱས་ནས། འདི་བ་འཚར་ལོངས་བྱེད་རྒྱུའི་སྤུ་གུ་བསླབ་བྱས་ནས་ཨེ་པའི་ལྷ་མོ་གི་དེ་ག་རེ་ལབ་དགོས་ད། སྒྲིག་འཛུགས་རབ་ཅིག་ད་འདི་བ་ཕྱི་རྒྱལ་ལུང་པ་ལ་ཆགས། ད་སང་ཉིན་གནངས་ཉིན་ནིའུ་ཡོག་ལ་ད་ཟློས་གར་ཟུར་པ་ཉི་ཤུ་རྩ་གྲངས་ཀྱི་འཛོམས་ནས་ཨ་ནི་ལྷ་མོ་འཁྲབ་ཀྱི་ཡོད་རེད། ད་དེའི་ནང་ནས་ད་རྒན་ལགས་ཀྱི་རེ་བ་བྱས་པ་ནང་བཞིན་རྒན་ལགས་ཀྱིས་ད་མཚན་སྨོས་པ་དེ་གི་མིང་ཐོ་ནང་ལ་ཡོད་མ་རེད། ད་གཞོན་པ་གི་འགོ་ཁྲིད་ནས་ལྷ་མོའི་དགེ་རྒན་ཁོ་རང་ཚོ་གིས་བྱས་ནས་ད་ཁྲིད་ཀྱི་འདི་འདྲ་བསྟན་གྱི་ཡོད་ལགས། ད་དེ་ནས་ང་ཚོ་མཚམས་འདི་ནས་ཨ་ནི་ཡང་སྐྱོར་མོ་ལུང་གི་ཨ་ནི་ལྷ་མོ་བ་རྒན་པ་ཁག་ཅིག་གིས་ཨ་ནི་སྦྱོང་བརྡར་བྱེད་ཀྱི་ཡོད་པའི་བརྙན་འཕྲིན་ཚན་པ་ཅིག་གཟིགས་རོགས་གནང་། ལགས་སོ་ལགས་སོ། ད་ལྟ་ན་ཉི་མ་ད་རེས་ཀྱི་ཨ་ཅག་བླ་མའི་གཞུང་རྣམ་པར་དག་པ་མཛད་པ་རྣམ་པར་དག་པ་ཐ་མ་ལེའུ་ཞེས་བྱ་བ་དེ་ན་ག་ན་ང་ཡོད་ཅེ་ན་ང་ཡོད། ཤ་ར་ཨིན་ད་ན་རྒྱ་གར་སྐད་དུ་མེ་འདྲ་བ་དེ་བོད་སྐད་དུ་ལྕགས་ཟམ་ཆུ་བོ་རི་གི་ནང་དེ་དུ་རུ། ཀོང་པོ་108། དྲིལ་བུ་108། དོ་རུ་108། ཆུ་མིག་108་ཡོད་པའི་གནས་དེ་ན། གྲུབ་པའི་དབང་ཕྱུག་ཐང་དུ་ཆེན་པོ་འདི་ག་གཙང་ཆུ་དུ། དེ་ལྟར་ང་ཅིག་ལྷ་མོ་དེ་ཚང་མ་ཅིག་ང་ཚོ་ཉན་ཡོང་ན་ཅིག་ཐང་སྟོང་རྒྱལ་པོ་གསུང་གི་འདུག་ར། ཡིན་ན་མང་ཆེ་ཆེ་རྒྱལ་དབང་ལྔ་པ་རྒྱལ་དབང་ལྔ་པ་གསུང་གི་འདུག་དེ་རྒྱལ་དབང་ལྔ་པ་དང་ལྷ་མོ་གཞུང་དེ་འབྲེལ་བ་ག་རེ་ཡོད་རེད། ལགས་ལགས་སོ། ད་འདི་ང་གཉིས་འདི་དངོས་དེ་ལ་ཡ་ད་སྤྱན་འབུལ་ཞུ་ཡས་འདི་སྐྱོར་མོ་ལུང་བ་མ་རེད། འདི་ད་འཕྱོངས་རྒྱས་མཁའ་འགྲོ་སྤུན་བདུན་ཟེར་མཁན་གྱི་ད་མི་ལྔ་དྲུག་ཅིག་མཐོང་གི་འདུག་ཁོང་ཚོ་ད་གའི་གི་དཔེ་ཤུལ་ལྷག་བསྡད་རྒྱུ་བོད་ནང་ལ་ཡོད་རེད་བ། དེ་ཁོང་ཚོ་རེད། དེ་བྱས་ཏེ་མི་རབས་རྒན་པ་གཅིག་ཡོད་པ་དེ་དེ་དཔེ་བཀྲ་ཤིས་ཞོལ་པ་གི་དགེ་རྒན་སྤྲུལ་ནས་མ་དག་མཁན་དེ་འདྲ་རེད། ལོ་80་ལ་སླེབས་འདུག་བ། ད་གྲུབ་ཐོབ་ཐང་སྟོང་རྒྱལ་པོའི་མཚན་དེ་ཞེ་པོ་སླེབས། དེ་འདྲའི་ རྒྱལ་དབང་ལྔ་པ་དང་དེ་འབྲེལ་བ་ག་རེ་ཆགས་ཡོད། ད་འདི་ཕལ་ཆེར་དུས་རབས་དང་བྱས་ན་ཏོག་ ལོ་200ཙམ་ཁྱད་པར་འདུག་ལོ་200ཙམ་ཁྱད་པར་འདུག་བ། བྱས་ན་ད་འདི་ཐང་སྟོང་འདི་སྔོན་ལ་བྱུང་ནས། ཨོ་རྗེས་ལ་བྱུང་བས་ན་སྔོན་ལ་བྱས་ད་འདི་གི་ ཐང་སྟོང་སྔོན་ནས་རེད་བ། ཨོ་བྱས་ཏེ་འདི་བྱུང་ནས་ཨ་ནི་འདི་རེད་བ་ག་ས། ད་རྔ་བའི་སྐབས་སུ་བོད་ང་ཚོ་ལྷ་མོ་གཅིག་པུ་མ་ཡིན་པ་བོད་སྒྱུ་རྩལ་མང་པོ་ལ་ཡ་མཐོང་དང་གུས་ཞབས་དང་དེ་དཔེ་འདུག་བ་ཞེ་པོ་ཅིག་རྒྱལ་བ་ལྔ་པའི་སྐབས་སུ་ནས་ཨ་ནི་དེ་འདྲའི་གི་ག་ལབ་དགོས་རེད་ད། དེ་འདྲའི་སྔར་དེ་འདྲའི་བྱུང་བ་གང་ཞིག་ལ་ཨ་ནི་ཁོ་རང་གི་བཀའ་འཁྲོལ་དང་ཨ་ནི་ག་རེ་ཡིན་ན་དེའི་སྐབས་སུ་ནས་དར་བ་དེ་ལ་ཨ་ནི་བོད་དེ་ད་ཞེ་པོ་བརྩི་གི་ཡོད་རེད་པ། དེ་དེ་བོད་པའི་མི་ཚོས་དེ་འདྲའི་ལོ་རྒྱུས་རབ་ཅིག་ཡིན་པ་རེད། ལགས་སོ། ད་ལྟ་ང་ཚོ་ད་དུང་ཅིག་མུ་མཐུད་ནས་ད་ཅིག་བོད་ཕྱི་ནང་གཉིས་ཆ་གི་ཅིག་ལྷ་མོའི་སྒྱུ་རྩལ་གི་ཅིག་འཕེལ་རིམ་དང་ད་ལྟ་གནས་སྟངས་ག་འདྲ་ཡོད་མེད་ཅིག་མི་རབས་གསར་བ་ཚོ་ག་འདྲ་ཅིག་གཅེས་འཛིན་བྱེད་དགོས་ཡ་ཅིག་ག་འདྲ་ཡོད་མེད་ཅིག་ད་མུ་མཐུད་ནས་ལྷ་མོའི་གཞུང་འདི་ཅིག་ཡར་རྒྱས་གཏང་དགོས་ན་ག་རེ་ག་རེ་བྱེད་དགོས་ཡོད་མེད་དེ་ཚོ་ང་ཚོ་ཅིག་གནད་དོན་མང་པོ་ཅིག་ག་ནས་འབྲེལ་བ་ཆགས་ཀྱི་འདུག་ད་ག་ནང་བཞིན་གྱི་ལྷག་པར་དུ་ད་བཙན་བྱོལ་སྤྱི་ཚོགས་ནས་ཅིག་མུ་མཐུད་ནས་ད་ལྟ་བར་དུ་ཅིག་ལྷ་མོའི་གཞུང་འདི་འཕེལ་རྒྱས་ག་རེ་ག་ཚོད་བཏང་ཡོད་མེད་འདི་ང་ཚོ་ཅིག་གནས་ཚུལ་མང་པོ་ཅིག་ང་ཚོ་བཅར་འདྲི་ཞུ་དགོས་ཡ་འདུག་ད་ཨ་ནི་ད་ང་ཚོ་དེ་རིང་ཨ་ནི་སྐབས་སུ་བབ་པའི་ཨ་ནི་ང་ཚོའི་ལས་རིམ་འདི་འདི་ནས་དུས་ཚོད་ཀྱི་དབང་གིས་མཚམས་འཇོག་གི་ཡིན། ང་ཚོས་གོང་དུ་བཅར་འདྲི་ཞུ་ས་སྒྱུ་རྩལ་བ་དང་གློག་བརྙན་འཁྲབ་ཁྲིད་པ་བསོད་ནམས་བཀྲ་ཤིས་ལགས་རེད། ཨ་ཅོ་སྒྲོན་ནེ་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལགས། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་བ་དང་ལས་རིམ་རྗེས་མ་མཇལ་ཡོང་།